ད་ད་རིང་དེ་ད་སངས་རྒྱས་ཀྱི་ཆོས་ལ་ཡ་འཇུག་དགོས་འདུག་ཟེར་ཡོང་དུས། སངས་རྒྱས་ཀྱི་ཆོས་བྱེད་དགོས་ཀྱི་འདུག་སངས་རྒྱས་ཀྱི་ཆོས་ལ་འཇུག་དགོས་ཀྱི་འདུག་ཟེར་གྱི་བསམ་བློ་དེ་འཁོར་བའི་སྐབས་ལ། ད་སངས་རྒྱས་ཀྱི་ཆོས་ལ་ཇི་ལྟར་འཇུག་པའི་ཚུལ་དེ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། རེད་བ། དེ་ཡིན་ཙང་ད་ད་ལྟ་དེ་ལ་སངས་རྒྱས་ཀྱི་ཆོས་ལ་ཡ་འཇུག་ཚུལ་དེ་ཨ་ནི་གཅིག་ཞུ་གི་ཡིན། ད་སངས་རྒྱས་ཀྱི་ཆོས་ལ་ཡ་འཇུག་ཚུལ་དེ་མར་ཞུས་པའི་ཁ་ཐུག་དེ་ལ། དངོས་གནས་དྲང་གནས་ནང་པ་སྤྱིའི་འགྲོ་སྟངས་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་འགྱུར་དེ་ཚོའི་ནང་ལ་གསུང་སྟངས་དེ་ཚོ་གྲས་དེ་གཞི་ལ་བཞག་པའི་ཐོག་ནས། ཨ་ནི་རྒྱ་གར་གྱི་ད་ཅིག་གི་མཁས་གྲུབ་ཆེན་པོ། ཨ་ནི་ཅིག་གི་ད་ད་ལྟ་སློབ་དཔོན་ཨཱརྱ་དེ་བ་ཡིན་ནའི་འདྲ། དེ་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་ལ་སོགས་པ། དེ་འདྲའི་གི་ནཱ་ལེནྡྲ་པཎ་ཆེན་དེ་ཚོ་གིས་ག་འདྲས་གསུང་གི་ཡོད་རེད་ཟེར་ན། ཚུལ་གནས་ཐོས་དང་བསམ་པ་ཡིས། སྒོམ་པ་ལ་ནི་མངོན་དུ་སྦྱོར། བྱས་ནས་གསུང་གི་ཡོད་རེད། བྱས་ཙང་འདི་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། ཁྱེད་རང་གིས་སངས་རྒྱས་ཀྱི་ཆོས་ལ་འཇུག་དུས། ལམ་སང་ལམ་སང་སྒོམ་རྒྱག་ཡ་འདྲ་པོ་དང་དེ་འདྲས་བྱས་ཡོད་མ་རེད། སངས་རྒྱས་ཀྱི་ཆོས་ལ་འཇུག་དུས་ཙམ་པ་ཨ་ནི་ཐོག་མར་སངས་རྒྱས་ཀྱི་ཆོས་ལ་ཡང་ཐོས་པ་བྱས། དེ་ནས་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས་ནས་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་དེའི་གཞུག་གུ་སངས་རྒྱས་ཀྱི་ཆོས་ལ་ཡང་བསམ་བློ་མང་པོ་ཕར་བཏང་། དོན་དག་ག་འདྲས་རེད་ཤག་དེ་འདྲས་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་ལ་བརྟེན་ནས་སྐྱེས་པའི་ཤེས་རབ་ཀྱིས། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དངོས་གནས་དེ་འདྲས་རེད་ཤག་དོན་དག་དེ་འདྲས་རེད་ཤག་བྱས་ནས་ཐག་བཅད་པ་ཅིག་ཤེས་ཐུབ་པ་བྱུང་ན། ཨ་ནི་དེའི་གཞུག་གུ་ལ་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡང་སྒོམ་ཉམས་ལེན་བྱེད་བྱས་ནས་འོ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ལ་འཇུག་པའི་འཇུག་ཚུལ་གྱི་ད་གང་ལྟར་གནད་འགག་ཨ་ནི་གཅིག་གི་ཆགས་བསྡད་ཀྱི་ཡོད་རེད། འོ་ད་འདི་ཨ་ནི་མཁྱེན་དགོས་ཀྱི་ཡོད་རེད། ད་འདི་ལ་ཡ་དཔེ་ཅིག་བཞག་པ་ཡིན་པ་ཡིན་ན། དཔེར་ན་མོ་ཌརན་ཨེ་ཇུ་ཀེ་ཤན། དེང་རབས་ཀྱི་ཤེས་ཡོན་འདྲ་པོ་ཆ་བཞག་པ་ཡིན་ན། སོ་སོའི་སྤུ་གུ་ལ་ཡ་ད་ཁྱོད་རང་ཨ་ནི་ཅིག་གི་མི་ཚེ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གི་སོ་སོའི་མི་ཚེ་དོན་དང་ལྡན་པ་ཡོང་ཡ་དང་། ཁྱེད་རང་མི་ཚེ་འདིའི་ནང་ལ་ཡག་པོ་ཡོང་ཡ་གི་དོན་དག་ལ་ཨ་ནི་ཁྱེད་རང་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་ལ་འཇུག་དགོས་རེད་ལབ་དགོས་རེད་པ་ད། ད་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་ལ་འཇུག་དགོས་རེད་ཟེར་དུས་ཙམ་པ་འཇུག་སྟངས་ག་འདྲས་སེ་འཇུག་དགོས་རེད་ཟེར་དུས། ཨ་ནི་སློབ་གྲྭ་ལ་ཕར་ཕྱིན། ཨ་ནི་དེང་རབས་ཀྱི་ཤེས་ཡོན་འདི་ཚོ་གྲས་དེ་ཚང་མ་ཐོས་པ་བྱས། བསམ་པ་བྱས། ད་ཐོས་བསམ་ཐོས་བསམ་ཟེར་ཡ་དེ་སློབ་སྦྱོང་བྱས་དེ་རེད་པ་ད། སློབ་སྦྱོང་བྱས། སློབ་སྦྱོང་ཡག་པོ་བྱས་ནས་ཨ་ནི་ཆ་ཚང་ཅིག་ཤེས། ཤེས་པའི་ཐོག་ནས་ཨ་ནི་མི་ཚེའི་ནང་ལ་གང་ཤེས་པ་དེ་ལག་ལེན་བསྟར་གྱི་བསྟར་གྱི་བྱས་ནས་འགྲོ་ཡ་རེད་པ། འོ་ད་དེ་དང་མོ་ཌརན་ཨེ་ཇུ་ཀེ་ཤན་གྱི་ཐོག་ནས་ཨ་ནི་ང་རང་ཚོ་འགྲོ་བ་མི་དེང་རབས་ཀྱི་ཤེས་ཡོན་ལ་འཇུག་སྟངས་དེ་དང་། བདེ་བ་འདོད་པ་སྡུག་ཀུན་མི་འདོད་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཞིག་གིས་ནང་པ་སངས་རྒྱས་པའི་ཆོས་ལ་འཇུག་སྟངས། ཐོས་བསམ་སྒོམ་གསུམ་གྱི་འཇུག་སྟངས་གཉིས་དེ་གཅིག་པ་ཡིན་པ་རེད། འདི་ང་ཚོས་ཤེས་དགོས་རེད། བྱས་ཙང་དེ་འདྲས་ཅིག་ཤེས་ན་ག་རེ་ཕན་ཐོགས་ཡོད་ལབ་ན། ཨ་ལས་ནང་ཆོས་ཟེར་ཡ་འདི་སྐོར་ར་རྒྱག་ཡ་འདྲ་པོ་དང་། མ་ཎི་བགྲང་ཡ་བཟོ་འདྲ་པོ་དང་། གཅིག་དགོན་པ་མཇལ་ཁ་ཞུ་ཡ་བཟོ་འདྲ་པོ་དང་། གཅིག་གིས་ཕྱག་འཚལ་སྐོར་སྦྱོང་བྱེད་ཡ་བཟོ་འདྲ་དེ་གཅིག་པོ་ཅིག་རེད་མི་འདུག་ད། དེ་ལ་དཔེ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཞིབ་པོ་ཅིག་བྱེད་ཡ་འདུག་ད་ཟེར་ཡ་ཅིག་ར་འཕྲོད་ཀྱི་རེད། རེད་སོང་བ། ཞེས་དེ་མེད་ན་ནང་ཆོས་དང་འདྲ་བའི་ཆོས་ལུགས། ཆོས་ཟེར་དུས་ཙམ་པ་དཔེ་མི་གིས་ད་ང་ད་དེང་རབས་ཀྱི་ཤེས་ཡོན་ཞེ་པོ་ཡོད་རེད། ད་ཆོས་ཟེར་མཁན་དེ་ད་གང་དད་པ་གི་ཡར་མར་འདི་འདྲ་བྱེད་ཡ་རེད་བ་ཟེར་ནས་མཐོང་ཆུང་སོགས་རུ་ཅིག་སྒང་ལ་འགྲོ་ཡ་གི་ཉེན་ཁ་འདུག་བ། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཞིབ་པོ་ཅིག་བྱེད་ཡ་ཡོད་རེད་ལབ་དུས་ཙམ་པ། ཨོ་ད་ནང་ཆོས་སྤྱིར་ཆོས་ལྷག་པར་དུ་ནང་པའི་ཆོས་དེ་ཏོག་ཙམ་མི་འདྲ་བ་འདུག་ཟེར་ཅིག་གི་ཡོང་གི་རེད་བ། ཨོ་ད་འདི་དཔེ་གནད་འགག་ཆེན་པོ་ཡིན་པ་རེད། དེ་ཡིན་ཙང་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ནང་པའི་ཆོས་ལ་འཇུག་དགོས་རེད་ཟེར་ཡ་འདི་མཁྱེན་དགོས་རེད། དང་ཐོག་དེ་ལ་ང་རང་ཚོ་ཨ་ནི་ཅིག་གི་སངས་རྒྱས་བཅོམ་ལྡན་འདས་དང་སྤྱན་རས་གཟིགས་ཀྱི་ཐུགས་རྗེ། སྤྱན་རས་གཟིགས་ལ་སོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་རང་ཚོ་བོད་པ་དང་ཧི་མ་ལ་ཡ་ཟེར་དུས་ཙམ་པ་ཏོག་ཙམ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་མི་བཟང་ང་ཅིག་ཡོད་རེད། སྙིང་རྗེ་ཡོད་མཁན་ཅིག་ཡོད་རེད། ཨ་ནི་འདིའི་སྒང་ལ་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་ཅིག་ཏན་ཏན་ཆགས་ཡོད་རེད། ཡིན་ན་ཡང་ང་ཚོ་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་ཟེར་དུས་དད་པ་དང་འབྲེལ་ནས་དགའ་བ་ཅིག་ཡོད་རེད། སངས་རྒྱས་ཆོས་ལ་དགའ་བ་ཅིག་ཡོད་པ་ཡིན་ཙང་དགའ་བ་དང་འབྲེལ་ནས་ཅིག་བྱེད་དགོས་བསམ་གྱི་ཡོད་རེད། ཡིན་ནའི་སངས་རྒྱས་ཀྱི་ཆོས་ལ་འཇུག་སྟངས་དང་བྱེད་སྟངས་དེ་མང་ཆེ་བ་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སངས་རྒྱས་ཀྱི་ཆོས་ལ་འཇུག་སྟངས་དང་བྱེད་སྟངས་འདི་ཡོད་མ་རེད། མང་ཆེ་བ་ཅིག་དེ་ ཁོ་རང་སྤྱི་ཚོགས་ནང་ལ་ག་རེ་དར་གྱི་འདུག་བ། སྐོར་ར་རྒྱག་ཡ་བཟོ་འདྲ་བོ་དེ་འདྲས་དང་། ཕྱག་མཆོད་འབུལ་ཟེར་ཡ་དང་ཞབས་བརྟན་བྱས་རོགས་དེ་འདྲས་ག་འདྲས་དར་གྱི་འདུག་བ། དེ་འདྲས་ཅིག་ལ་ཡ་ཕྱིན་ད་ད་ག་རང་ད་འགྲིག་བསྡད་ཡོད་རེད་བསམ་པ་འདྲ་བོ་ཅིག་ཨེ་འདྲའི་སྒང་ནས་འགྲོ་གི་ཡོད་རེད་བ། དེ་ནོར་འཁྲུལ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། གཅིག་གིས་ཕྱག་མཆོད་འབུལ་བྱས་པ། སྐོར་ར་བྱས་པ། མ་ཎི་བགྲངས་པ། དཀོན་མཆོག་ལ་གུས་ཞབས་བྱས་པ། མཆོད་པ་ཕུལ་བ། ཞབས་བརྟན་བྱས་པ་འདི་ཚོ་སོ་སོའི་ངོས་ནས་བསོད་ནམས་བསགས་ཡ་དང་དེ་འདྲས་ཀྱི་ཐོག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ལ། སྤྱི་ཚོགས་ནང་ལོགས་ལ་ནང་ཆོས་དང་འབྲེལ་བའི་ཐོག་ནས་གོམས་སྲོལ་བཟང་པོ་གཅིག་སྤྱི་ཚོགས་ནང་ལ་ལྷག་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད་ད། རེད་སོང་བ། ཡིན་ན་ཡང་དེ་ཙམ་གྱིས་ནང་ཆོས་ཀྱི་འགྲོ་སྟངས་རེད་བསམ་ནས་བསྡད་པ་ཡིན་ན། ད་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཕྱག་མཆོད་འབུལ་བྱས་ཞབས་བརྟན་བྱས་ནས་འགྲོ་ཡོད་དེ། བོད་པའི་གི་མི་གི་སེམས་ཀྱི་ནང་ལ། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོ་ནང་ལ་ཏ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་གི་ལམ་ལྔ་ས་བཅུ་གི་རྟོགས་པ་སྐྱེས་ནས་སངས་རྒྱས་མཁན་ག་ཚོད་འདུག་པས་བལྟས་ན་དཀོན་པོ་རེད་བ། སངས་རྒྱས་མཁན་ཕར་བཞག་བྱང་ཆུབ་སེམས་དཔའ་ག་ཚོད་འདུག་པས་བལྟས་ན་དཀོན་པོ་རེད་བ། བྱང་ཆུབ་སེམས་དཔའ་ཕར་བཞག་ངེས་འབྱུང་གི་བསམ་པ་རྣམ་དག་སྐྱེ་མཁན་ག་ཚོད་འདུག་ཟེར་ན་དཀོན་པོ་རེད་བ། རེད་བ། བྱས་ཙང་ག་རེ་བྱས་རེད་ཟེར་ན་དེ་གཅིག་ལྷག་སྐྱོན་གཅིག་ལྷག་བསྡད་ཡོད་རེད། རྟོགས་པ་སྐྱེ་ཐུབ་ཀྱི་མི་འདུག་བ། རྟོགས་པ་སྐྱེ་ཐུབ་ཀྱི་མི་འདུག་བ། བསོད་ནམས་བསགས་ཡོད་རེད། གོམས་གཤིས་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་རྟོགས་པ་སྐྱེ་མ་ཐུབ་པ་ལྷག་བསྡད་ཡ་དེ་ག་རེ་བྱས་རེད་ལབ་ན་སངས་རྒྱས་ཀྱི་ཆོས་ལ་འཇུག་སྟངས་དེ་ཏག་ཏག་ཅིག་འཇུག་ཐུབ་ཡོད་མ་རེད། འཇུག་སྟངས་དེ་ནོར་ཡོད་རེད། ག་ས་ནོར་ཟེར་དགོས་རེད། ད་ཚང་གི་ཡོད་མ་རེད། ད་ཚང་གི་ཡོད་མ་རེད། སངས་རྒྱས་ཀྱི་ཆོས་ལ་ཡ་རྩ་བ་དང་ཡན་ལག་གཉིས་ཡོད་རེད། དཔེར་ན་ཤིང་སྡོང་ལ་ཡིན་ན་ཤིང་སྡོང་གི་རྩ་བ་ཟེར་གྱི་འདུག་བ། ཡང་ཤིང་སྡོང་གི་ཡལ་ག་ཟེར་གྱི་འདུག་བ། ཅོ་ཤིང་སྡོང་གི་རྩ་བ་དང་ཡལ་ག་གཉིས་ཀ་ཤིང་སྡོང་དེ་ལ་དགོས་རེད། ཡིན་ན་ཡང་ཤིང་སྡོང་གི་རྩ་བ་དེ་གལ་ཆེན་པོ་མ་བརྩིས། ཡལ་ག་དེ་གཅིག་པོ་གཅིག་གལ་ཆེན་པོ་བརྩིས་ནས་ཡལ་ག་ལ་འཐམ་བསྡད་ན་ཤིང་སྡོང་གི་རྩ་བ་དེ་རུལ་ན་ཡང་ཧ་གོ་གི་མ་རེད། རེད་བ། ད་ནི་ཤིང་སྡོང་དེ་ད་ལྟ་འདུག་བསམ་གྱི་བསམ་གྱི་གཞུག་སྐམ་འགྲོ་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་ལ་ཡང་རྩ་བ་དང་ཡན་ལག་ཟེར་གཉིས་ཡོད་རེད། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་ད་ལྟ་འདི་རེད། ཐོས་བསམ་སྒོམ་གསུམ་བྱས་ནས་སངས་རྒྱས་ཀྱི་ས་ལ་འགྲོ་ཡ་དེ་རྩ་བ་རེད། ཡན་ལག་དེ་ག་རེ་ཟེར་ན། ཨ་ནི་འོ་ཕྱག་མཆོད་འབུལ་བྱེད་ཡ་ལ་སོགས་པ་དེ་འདྲའི་ད་ལྟ་སྤྱི་ཚོགས་ནང་ལ་འདུག་ཟེར་འགྲོ་སྟངས་ཅིག་འདུག་བ། སེམས་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སེམས་བསྒྱུར་བཅོས་བཏང་ཡ་ལ་ཤུགས་མ་བརྒྱབ་པ་བྱས། འོ་འདུག་ཟེར་ཕྱག་མཆོད་འབུལ་ཞབས་བརྟན་བྱས་ནས་འགྲོ་ཡ་ཅིག་འདུག་བ། དེ་ཡན་ལག་རེད། དེ་འདྲ་ཡིན་ཙང་ཡན་ལག་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་ན་གང་འཚམ་གཞུག་གུ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་ཉམས་འགྲོ་ཡ་གི་ཉེན་ཁ་ཡོད་རེད་ལ། ཡན་ལག་ལ་མགོ་འཁོར་མཁན་ཁོ་རང་ལ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་མ་ཐོབ་པ་གྱོང་ཆེན་པོ་ཞེ་པོ་ཅིག་རག་འགྲོ་གི་ཡོད་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སངས་རྒྱས་ཀྱི་ཆོས་ལ་རྩ་བ་དང་ཡན་ལག་གཉིས་ཡོད་པ་འདི་ཡང་ཤེས་པའི་ཐོག་ནས། འོ་དངོས་གནས་དྲང་གནས་སངས་རྒྱས་ཆོས་ཀྱི་རྩ་བ་དེ་སངས་རྒྱས་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་ས་ལམ་གྱི་རྟོགས་པ་སྐྱེས་ནས་སངས་རྒྱས་ཀྱི་ས་ལ་འགྲོ་ཡ་དེ་རེད་འདུག་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་རེད། དེ་བར་དུ་སངས་རྒྱས་ཀྱི་ཆོས་ལ་ཇི་ལྟར་འཇུག་པའི་ཚུལ།